ཨོ་རྣམ་པ་ལྷན་རྒྱས་ཚོ་ཤར་དང་བདེ་ཆེན་དང་བདེ་ཆེན་གྱི་ཁ་བརྡ་གཟིགས་མཁན་དྲ་གྲོགས་རྣམ་པ་ཚོ་ཚང་མ་འཚམས་འདྲི་ཞུ་གི་ཡོད། ཨ་ནི་ང་གཉིས་ད་རྒྱུན་རིང་པོ་ཞིག་རྣམ་པ་ཚོ་བརྙན་བཟོ་ཐུབ་མ་སོང་། དེ་རིང་ཡང་བསྐྱར་དུ་འདི་བརྙན་གཅིག་བཟོ་གི་ཡིན། བརྙན་དེ་དེ་རིང་དེ་ག་རེ་སྐོར་བཟོ་ཡ་ཡིན་ཟེར་ན་ད། རྩ་བའི་གི་རྣམ་པ་ཚོ་མཁྱེན་གི་རེད། ཁ་ཚོ་ད་ཉི་མ་གཉིས་ཙམ་གོང་ནས་ཨ་རིའི་གི་སྲིད་འཛིན་ཌོ་ནལ་ཊམ་ཕུ་དམ་འཛིན་འོག་ལ་ད་ལྟ་ལེ་ཐིན་ཨ་མེ་རི་ཀའི་ནང་ལོགས་ལ་ཡོད་པའི་གི་ལུང་པ་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་ནི་ཁོ་ལོ་མ་དུ་རོ་དང་ཨ་ནི་ཁོ་རང་གི་བཟའ་ཟླ་གཉིས་བཙན་ཁྲིད་བྱེད་ཟེར་གི་བས་ན་འདྲ། ག་རེ་ད་འཛིན་བཟུང་བཟོ་ལ་ཨ་རིའི་ནང་ལ་ཁྲིད་གི་ཚ་བའི་གི་གནས་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་ལྟའི་རྩ་བའི་གི་འཛིན་བཟུང་ག་འདྲ་ག་འདྲ་སེ་བཟོ་རེད། ཨ་རི་གི་འཆར་གཞི་ག་འདྲ་ག་འདྲ་བཏིང་རེད། དམག་ག་ཚོད་གཏོང་རེད། གནམ་གྲུ་ག་ཚོད་གཏོང་རེད་ཟེར་ཡ་དེའི་བརྒྱུད་རིམ་དེ་བཤད་མི་དགོས་པ་བྱས་རེད་བ། དེ་ནི་རྩ་བའི་གི་དེ་གི་གསར་འགྱུར་དེ་སླེབས་ནས་ཉི་མ་གཉིས་གསུམ་འགྲོ་ཚར་རེད། རྣམ་པ་ཚོ་ཚང་མས་གི་ད་མཁྱེན་གི་རེད་དྲན་གི་འདུག་དེ་མ་ཟད་གི་ད་ལྟ་ཕར་ཚུར་དྲ་རྒྱ་བརྒྱུད་ལམ་ཁག་ལ་མང་པོ་ཞིག་འགྲོ་གི་འདུག་རྩ་བའི་གི་ག་འདྲ་བཟོ་ཟིན་ཡིན་མིན་དེ་དེ་འདྲ་ཡིན་ན་ད་ངས་རྣམ་པ་ཚོ་ལ་དེ་ང་རང་གི་ག་རེ་བྱེད་དགོས་དྲན་སོང་ཟེར་ན། ད་དེ་ཁོང་ཚོ་གི་ཨ་རི་གི་གཞུང་གི་ཟིན་གི་ཟེར་རྒྱུ་མཚན་ག་རེ་ལབ་གི་ཡོད་རེད། ཡིན་ནའི་ད་དེའི་རྒྱབ་ལོགས་ལ་ཕུགས་རྒྱང་གི་དམིགས་ཡུལ་ག་རེ་རེད། རྒྱུ་མཚན་ག་རེ་ལ་བརྟེན་ནས་རེད། ཨ་ནི་གནོད་སྐྱོན་ག་འདྲ་ག་འདྲ་ཡོང་གི་རེད་ཟེར་དེ་འདྲའི་གི་སྐོར་ལ་ད་སོ་སོ་གི་དཔྱད་ཞིབ་བྱས་པའི་གི་སྔོན་མའི་གི་ཨ་རི་སྔོན་མ་རྒྱལ་རབས་ལ་གཞི་བཞག་པའི་ཐོག་ནས་དང་ཨ་ནི་དེ་ད་ལྟ་ལ་སོ་སོ་ཆབ་སྲིད་དང་འདི་འདྲའི་ལ་དོ་སྣང་སྤྲད་མཁན་མཁས་པ་དེ་འདྲའི་གི་རྩོམ་འབྲི་འཇོག་རྒྱུ་ཟེར་ན་རེད། བགྲོ་གླེང་བྱེད་འཇོག་རྒྱུ་རེད། དེ་ཚོ་ནི་ཚེ་ད་སོ་སོ་དཔྱད་ཞིབ་བྱས་ནས་འདང་ཅིག་བརྒྱབ་ན་ཨ་ནི་རྩ་བའི་གི་སོ་སོ་དེའི་ཐོག་ལ་ལྟ་སྟངས་འདྲ་མི་འདྲ་ཡོད་རེད། དེ་འདྲའི་ལ་ཅིག་ཐུགས་ཕན་གསོས་ས་རེད་དྲན་ནས་དེ་འདྲའི་བྱས་ནས་ཅིག་བཤད་དགོས་དྲན་སོང་། དེ་འདི་ཙམ་པ་ལ་ད་རྩ་བའི་གི་རེད། ད་ཉེ་ཆར་ལ་དེ་འདྲ་ཚོ་ཟིན་ཚར་བ་རེད། ཨ་རི་གི་གང་ལྟར་ཝེ་ནེ་ཛུ་ཝེ་ལ་སྲིད་འཛིན་དང་ཁོ་རང་གི་བཟའ་ཟླ་གཉིས་ཟིན་ནས་ཨ་རི་ལ་ཁྲིད་གི་ཚར་བ་རེད། རྣམ་པ་ཚོ་ཚང་མ་མཁྱེན་གི། ད་ཨ་རི་གཞུང་གི་ཌོ་ནལ་ཊམ་སྲིད་འཛིན་གི་ད་དེ་ལ་ག་རེ་ལབ་གི་ཡོད་རེད་ཟེར་ན། ད་རྩ་བའི་གི་རྣམ་པ་ཚོ་མཁྱེན་གི་རེད། རྒྱུ་མཚན་གཙོ་བོ་ཟེར་གི་ན་འདྲ། ཨ་རི་ཁོ་རང་ཚོ་གི་ག་རེ་ལབ་གི་ཡོད་རེད་ཟེར་ན། ཟིན་གི་ཟེར་རྒྱུ་མཚན་དེ་ག་རེ་ཡིན་ཟེར་ན། ཨ་ནི་ད་ལྟ་ཝེ་ནེ་ཛུ་ཝེ་ལ་ནས་ཐ་མག་དང་ཉལ་དུང་ཌྲག་སི་ཟེར་གི་རེད་བ། དབྱིན་ཇི་སྐད་ཐོག་ནས་དེ་འདྲའི་ཞིག་མང་པོ་ཨ་རིའི་ནང་ལོགས་སླེབས་གི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་ཨ་རི་གི་མི་མང་པོ་ཞིག་འཕྲོ་བརླག་འགྲོ་གི་འདུག་ཨ་ནི་དེ་མ་ཚད་གི་ད་ལྟ་ཝེ་ནེ་ཛུ་ཝེ་ལ་སྲིད་འཛིན་དེ་ཁོ་རང་ཨ་ནི་གསང་བའི་སྒེར་གཅོད་པ་རེད། དཔེ་ད་ར་ཤི་ཡ་གི་སྲིད་འཛིན་ཕུ་ཊིན། རྒྱ་ནག་གི་སྲིད་འཛིན་ག་རེ་ཟེར་དགོས་ཞི་ཅིན་ཕིང་དང་ནོར་ཐི་ཀོ་རི་ཡ་གི་སྲིད་འཛིན་ཁིམ་ཇོང་ཨུན་ཁོང་ཚོ་ནང་བཞིན་གྱི་གསང་བའི་སྒེར་གཅོད་པ་ཞིག་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་དང་ཨ་ནི་དེ་འདྲའི་ལ་རྡོག་རོལ་གཏོང་མཁན་ཅིག་རེད། སོ་སོ་མི་མང་ལ་སྡུག་པོ་གཏོང་མཁན་རེད། རྒྱུ་མཚན་དེ་ཚོ་ལ་བརྟེན་ནས་ད་འཛིན་བཟུང་བྱས་པ་ཡིན་ཟེར་ཡ་ལ་དེ་འདྲ་བཤད་གི་ཡོད་རེད། ཉེ་ཆར་ཨ་རི་ཁོ་རང་ཚོ། ཡིན་ནའི་ལས་ད་དེ་འགོ་ལ་སོ་སོ་གོ་བོ་ཅིག་ཅིག་བསམ་བློའི་རང་དབང་དེ་བེད་སྤྱོད་གཏོང་ཡ་མ་ཚང་མ་རྒྱལ་རབས་དང་དེ་ཚོ་ལྟ་གི་དེ་ར་རྒྱུ་མཚན་དངོས་གནས་དེ་རེད་པས་ཟེར་ན་དེ་རེད་ཡོད་མ་རེད། གང་ཡིན་ཟེར་ན་ཨ་རི་གི་རྩ་བའི་གི་ཅིག་ཅིག་མང་པོ་མི་མང་དང་དེ་འདྲ་ལྟ་རྟོག་བྱེད་གི་ཡོད་ཀྱི་རེད་དེ། ཡིན་ནའི་ལས་ཨ་རིའི་ནང་ལོགས་ལ་ཝེ་ནེ་ཛུ་ཝེ་ལ་ལུང་པ་དེ་གི་ཐ་མག་ཉལ་དུང་དང་དེ་འདྲའི་གི་སླེབས་ཀྱི་ཡོད་པ་ཙམ་གྱི་རྒྱུ་མཚན་མིན་པ་དེ་ར་སྤྲོད་གསལ་བོ་ཡོད་རེད། ར་སྤྲོད་གཅིག་ག་བ་ནས་ཐུག་གི་རེད་ཟེར་ན། ཁ་སང་ཉེ་ཆར་རང་ད་ལྟ་ཧོན་ཌུ་ར་སི་གི་ཨ་ནི་སྲིད་འཛིན་དེ་2020་ག་ཚོད་རེད་ཅི་ཞིག་ལོ་ལ་2022་རེད་དྲན་སོང་། ཨ་ནི་འཛམ་བུ་གླིང་གི་ཕའི་རྒྱལ་ཁབ་གི་ཡོངས་གྲགས་རེད། དེ་གི་ཐ་མག་ཉལ་དུང་ཚོང་རྒྱག་གི་རེད། ཉལ་དུང་གི་རིགས་ཨ་རི་ལ་གཏོང་གི་རེད། མི་འཕྲོ་བརླག་གཏོང་གི་རེད་ཟེར་ཡ་ལ། འཛམ་བུ་གླིང་གི་ཡོངས་གྲགས་རེད། དེ་ཨ་རི་གི་འཇུ་བཟུང་བཟོ་ནས་ཨ་རི་གི་བཙོན་ལ་བཅུག་རེད། ཡིན་ནའི་ཨ་རི་ལ་བཙོན་ལ་བཅུག་ཡིན་ན་ཌོ་ནལ་ཊམ་པ་གི་ཉེ་ཆར་ལ་ཟླ་བ་གཅིག་གི་གོང་ནས་དེ་ཨ་རིའི་བཙོན་ཁང་ནང་ནས་གློད་གྲོལ་བཏང་བ་རེད། འཛམ་བུ་གླིང་ཚང་མ་ཧང་སང་གི་རེད། ག་རེ་བྱས་ནས་ཧང་སང་རེད་ཟེར་ན། ཌོ་ནལ་ཊམ་པ་གི་ད་ལྟ་བར་དེ་ཉལ་དུང་དང་རྫུན་གི་རིགས་ལ་ཨ་རི་ལ་ཞེ་པོ་སླེབས་གི་འདུག་ཟེར་སྙན་གྲགས་ཞེ་པོ་བཤད་གི་ཡོད་རེད། དེ་འདྲའི་དངོས་གནས་དེ་འདྲའི་བསམ་བློ་གཏོང་མཁན་ཡིན་ན། ད་ལྟ་བར་དུ་འཛམ་བུ་གླིང་གི་ནང་རྫུན་རྒྱག་གི་རིགས་དང་དེ་འདྲའི་དཔེ་དེ་ཐ་མག་ཉལ་དུང་ཞེད་སྣང་ཚ་བོ་ཚོང་རྒྱག་ཨ་རི་ལ་དབོར་བསྡད་མཁན་དེ་ག་རེ་བྱས་ནས་བཙོན་ཁང་ནས་གློད་གྲོལ་གཏོང་གི་ཡོད་རེད་ཟེར་དྲི་བ་གཅིག་སླེབས་གི་ཡོད་རེད། ཡིན་ནའི་རྩ་བའི་གི་ཌོ་ནལ་ཊམ་པ་ཁོ་རང་དེ་སྐོར་དྲི་དུས་ཙམ་པ་ཁོ་ཁྲིམས་ཁང་ནང་ལ་ཡར་བཅུག་དུས་ཙམ་པ་ལ་ཨ་ནི་ཁོ་རང་ལ་ག་རེ་ཟེར་གི་རེད་ད། དྲང་པོ་བདེན་པའི་མི་གི་ཐོག་ནས་བཅུག་བཞག་ཟེར་ཡ་ལ་གང་ལྟར་རྒྱུ་མཚན་དེ་འདྲ་ཞིག་བཤད་ན་ཁོ་བཙོན་ཁང་ནས་གློད་གྲོལ་གཏོང་གི་རེད། རྒྱུ་མཚན་དེ་ལ་བརྟེན་ནས་ལ་ཐ་མག་ཉལ་དུང་དང་ཌྲག་སི་ལ་བརྟེན་ནས་མིན་པ་དེ་ནས་ར་སྤྲོད་ཐུབ་ཀྱི་རེད་བསམ་ས་གཅིག་རེད། ཨ་ནི་གཉིས་པ་དེ། ད་ལྟ་གཅིག་པོ་མ་རེད། སྔས་མ་ནས་ལོ་གཅིག་སྔོན་ནས་ཌོ་ནལ་ཊམ་པ་ཁོ་རང་སྲིད་འཛིན་ལངས་རེད་ནས་ག་རེ་ལབ་རེད་ཟེར་ན། གལ་སྲིད་ཁོ་སྲིད་འཛིན་ཐོབ་པ་ཡིན་ན་ཝེ་ནེ་ཛུ་ཝེ་ལ་དེ་ལུང་པ་དེ་ངས་ཟ་བཞག་གི་ཡིན། ག་རེ་བྱས་ནས་ལབ་ན། ཝེ་ནེ་ཛུ་ཝེ་ལ་ནི་ལུང་པ་ནི་སྣུམ་ཆེ་ཤོས་རེད། འཛམ་བུ་གླིང་ན་གཏེར་ཁ་ཡོད་རེད། ཨ་རི་གི་དཔེ་ཤོག་དེ་ནས་བཟོ་རེད་ཟེར་ཁོ་རང་ཡོངས་གྲགས་ཀྱི་སྐད་ཆ་མང་པོ་བཤད་པ་རེད། ད་ལྟ་ལ་དྲ་རྒྱ་བརྒྱུད་ལམ་ཁག་ལ་ལྟ་ཡ་ཡོད་རེད། དེ་རེད། དེ་མ་ཚད་གི་ད་ཟླ་བ་གཅིག་གི་གོང་ནས་ཐབས་ཤེས་མང་པོ་བཏང་ཚར་བ་རེད། ཟླ་བ་གཅིག་གི་གོང་ནས་ད་དེ་སོང་ མར་སླེབས་ཡོང་གི་འདུག་BBC་གསར་འགྱུར་ནང་ནས་ག་རེ་ལབ་ཀྱི་འདུག་ཟེར་ན། ཟླ་བ་གཅིག་གོང་ནས་ད་ལྟ་ཝེ་ནེ་ཛུ་ཝེ་ལ་སྲིད་འཛིན་གྱི་གནམ་གྲུ་གཏོང་མཁན། གནམ་གྲུ་གཏོང་མཁན་ཟེར་གི་རེད། གནམ་གྲུ་དེ་གཏོང་མཁན་དེ་པའི་ལོཊ་ཟེར་གི་འདུག་དབྱིན་ཇི་ནང་དེ། གནམ་གྲུ་གཏོང་མཁན་ལ་ཨ་ནི་ཨ་རི་གི་ཌོ་ལར་མི་ལིན་40་དང་60་གི་བར་སྤྲད་ཡ་བཟོ་རེད་ཟེར། ཨ་ནི་ཁོ་རང་ཚོ་གི་ས་ཤུགས་ཁུ་ཤུགས་ཟེར་ས་དེ་ཚིག་ཁུ་ཡོང་བ་ཡིན་ན་གནམ་གྲུ་གི་ནང་ནས་དེ་ཚེ་གནམ་གྲུ་ལམ་ཁ་དེ་ཁ་ལོ་བསྒྱུར་བ་ཡིན་ན་ཨ་ནི་ཨ་རི་ཁོ་རང་ཚོ་གི་བཙན་འཕྲོག་བྱེད་དགོས་དྲན་ནས་སྲིད་འཛིན་དེ་ཡིན་ནའི་ཨ་ནི་ཝེ་ནེ་ཛུ་ཝེ་ལ་སྲིད་འཛིན་གི་གནམ་གྲུ་གཏོང་མཁན་གི་ཁ་ཉན་ཡོད་མ་རེད་ཟེར་ལ། དེ་གཅིག་བཤད་གི་རེད། དེ་མ་ཚད་ཨ་ནི་ཨ་རི་གི་ཉེ་ཆར་ལ་ག་རེ་ལབ་རེད་ཟེར་ན། ཝེ་ནེ་ཛུ་ཝེ་ལ་ལ་གལ་སྲིད་ཁྱོད་རང་ཚོ་སྣུམ་དེ་ང་ཚོ་ཨ་རི་ལ་བཙོང་ན་བཙོང་གི་རེད་ཟེར། མ་བཙོང་ན་ཁྱོད་རང་འཛམ་བུ་གླིང་ས་གང་གི་ལ་བཙོང་མ་ཆོག་ཡ་བཟོ་གི་ཡིན་ལ་དེ་ལ་རེད། ཨ་ནི་ཝེ་ནེ་ཛུ་ཝེ་ལ་གི་ཚིག་ལན་ག་སྤྲད་ནས་ཟེར་ན་བཙོང་ན་འགྲིག་གི་རེད། ར་ཤི་ཡ་ལ་བཙོང་གི་ཡོད། རྒྱ་ནག་ལ་བཙོང་གི་ཡོད། རྒྱ་གར་ལ་བཙོང་གི་ཡོད། ཚང་མ་ལ་བཙོང་གི་ཡོད། དེ་ཚོ་ཚང་མ་ལ་བཙོང་བ་ནང་བཞིན་གོང་ཚད་བཟོ་ལ་ཨ་རི་བཙོང་གི་ཡོད་ལ་རེད། ཨ་རི་སྲིད་གཞུང་གི་ཁ་ལ་རེད་འགྲིག་གི་ཡོད་མ་རེད་ཟེར། ང་ཚོ་ལ་50%་ཆད་ཆོག་བཟོ་ནས་བཙོང་དགོས་ཀྱི་ཡོད་ཟེར་དེ་ལབ་རེད། དེ་ལབ་དུས་ཙམ་པ་ལ་ཝེ་ནེ་ཛུ་ཝེ་ལ་གི་སྲིད་འཛིན་གི་ཁས་ལེན་གི་ཡོད་མ་རེད། གལ་སྲིད་ང་ཚོ་འཇིགས་སྐུལ་བྱས་ནས་བརྙས་བཅོས་བྱས་དེ་འདྲ་བྱས་པ་ཡིན་ན་ནམ་ཡང་ཁས་ལེན་གི་མེད། ཨ་ནི་དྲང་པ་བདེན་པ་གི་ཐོག་ནས་ཚོང་བརྒྱབ་པ་ཡིན་ན་ཚོང་རྒྱག་གི་ཡིན། དམག་འཁྲུག་བྱེད་སྙིང་བྲོ་མི་འདུག་ཞི་བདེ་ལམ་ཁ་འགྲོ་གི་ཡིན་ཟེར་དེ་འདྲ་སྐད་ཆ་མང་པོ་བཤད་པ་རེད། ཡིན་ནའི་ད་གང་ལྟར་ཀྱང་ཨ་རི་གི་ཐབས་ཤེས་ཡོད་རིགས་དགོས་ཚོད་བཏང་ནས་སྣུམ་དེ་སྤྲད་ཡག་གི་ཐབས་ཤེས་བཏང་པ་རེད་དེ། ཡིན་ནའི་ཕར་ཕྱོགས་ཀྱི་སྤྲད་རོགས་བྱས་ཡོད་མ་རེད། ད་ཕར་ཕྱོགས་ཀྱི་སྤྲད་རོགས་མི་རོགས་ཟེར་མ་བཟོ་དུས་ཙམ་པ་ལ་ཨ་རི་ལ་ད་ལྟ་དེ་ལམ་ཁ་མ་ཤེས་ཐབས་ཤེས་ཡོད་མ་རེད། གཞུང་མགོ་རྟིང་སློག་ཡ་མ་ཤེས་ཐབས་ཤེས་ཡོད་མ་རེད། གཞུང་མགོ་རྟིང་སློག་ཡ་རེད། ད་དེ་རྩ་བའི་གི་འདུག་སེ་ལྟ་བ་ཡིན་ན། ར་ཤི་ཡ་གི་ཡུ་ཁུ་རེན་ལ་ག་རེ་བྱས་ཡོད་པ་དེ་འདྲ་བོ་འདྲ་བོ་འདྲ་ཆགས་ཀྱི་ཡོད། གང་ཡིན་ཟེར་ན་ར་ཤི་ཡ་གི་ཡུ་ཁུ་རེན་དམག་འཁྲུག་བྱུང་དགོས་དམག་རྒྱག་དགོས་དེ་ག་རེ་རེད་ཟེར་ན། ར་ཤི་ཡ་གི་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཡུ་ཁུ་རེན་སྲིད་གཞུང་འཛིན་མཁན་དེ་ཨ་ནི་ར་ཤི་ཡ་ཁོ་རང་ལ་ཁ་ཉན་མཁན། ཁོ་རང་ཁྱི་ཁྱུ་ནང་བཞིན་ཕར་རྒྱུག་ལབ་ན་ཕར་རྒྱུག་མཁན། ཚུར་ཤོག་ལབ་ན་ཚུར་ཡོང་མཁན། ཁ་ཉན་མཁན་ཞིག་བཙུགས་དགོས་དྲན་ནས་རྒྱུ་མཚན་དེ་ལ་བརྟེན་ནས་ར་ཤི་ཡ་གི་ཡུ་ཁུ་རེན་དམག་རྒྱག་པ་རེད་བ། ད་ད་ལྟ་འདྲ་བོ་ཡིན་ན་ཨ་རི་གི་ཝེ་ནེ་ཛུ་ཝེ་ལ་སྲིད་འཛིན་དེ་ཨ་རི་གི་ཁ་ཉན་གི་མེད་པ་སོང་ཙང་ཨ་རི་གི་ཁ་མ་ཉན། རྒྱ་ནག་དང་ཨ་ནི་ག་རེ་ཟེར་དགོས་རེད། ར་ཤི་ཡ་ཁོང་ཚོ་མཉམ་དུ་ཚོང་འབྲེལ་མ་བྱེད་ལབ་ན་ཚོང་འབྲེལ་བྱེད་ཀྱི་རྒྱུ་མཚན་དེ་ལ་བརྟེན་དེ་ཚོ་ལ་སྣོན་བཅུག་གི་ཡོད་པ་བརྟེན་ནས་ཨ་རི་གི་ད་ཝེ་ནེ་ཛུ་ཝེ་ལ་སྲིད་འཛིན་བཙན་ལ་ཟེར་ཝེ་ནེ་ཛུ་ཝེ་ལ་རྒྱལ་ཁབ་དེ་མགོ་རྟིང་སློག་ཡག་གི་ཐབས་ཤེས་དེ་ནས་དེ་གཅིག་ཨ་ནི་གཉིས་པའི་གི་ཆ་ནས་ད་ཌོ་ནལ་ཁྲམ་ཕ་ག་རེ་ལབ་གི་རེད་ཟེར་ན། ཁོ་གི་དེ་འདྲ་བྱེད་གི་ཟེར་ཏེ་ཨ་རི་ཝེ་ནེ་ཛུ་ཝེ་ལ་མི་མང་ལ་སྡུག་པོ་གཏོང་གི་འདུག་དེ་འདྲ་མང་པོ་བཤད་རེད། ཝེ་ནེ་ཛུ་ཝེ་ལ་མི་མང་ལ་སྡུག་པོ་གཏོང་གི་ཡོད་པ་དང་དེ་འདྲའི་ཁོ་གི་སེམས་པ་དྲན་གི་ཡོད་ན་རྒྱུ་མཚན་དེ་ཚོ་ལ་རྩ་བ་ཉིད་ནས་མ་རེད། ད་ངས་འདི་ལབ་དུས་ཙམ་པ་ལ་ངས་གི་ད་ལྟ་རྣམ་པ་ཚོ་ཡང་གསན་འཇུག་མ་གནང་བ་ཅིག་ངས་གི་ཝེ་ནེ་ཛུ་ཝེ་ལ་སྲིད་འཛིན་དེ་ཡག་པོ་རེད། ཁོ་དེ་འདྲའི་སྡུག་ག་བྱེད་མཁན་མ་རེད། དེ་རྩ་བ་ཉིད་ནས་ལབ་གི་ཡོད་མ་རེད། ད་ཝེ་ནེ་ཛུ་ཝེ་ལ་སྲིད་འཛིན་སྡུག་ཅག་རེད། གསང་བའི་དགེ་བྱེད་པ་རེད། 2013་ནས་སྲིད་འཛིན་ངོས་ནས་ད་ལྟ་བར་དུ་སྲིད་འཛིན་རྦད་དེ་ག་རེ་ཟེར་གི་རེད། སྒུལ་ཤུགས་ཁོ་རང་གི་རྫུན་མ་བཟོ་དགོས་དེ་ཚོ་སྣང་མེད་གཏོང་། ཕར་ཕྱོགས་ཐོབ་པས་ན་ཁོ་རང་ཐོབ་ཟེར་ཟེར་མི་སེར་འཕྲོག་བཅོམ་བྱེད་བདུད་རིགས་ངན་ཚད་བྱེད་མཁན་ཡིན་རེད། ཝེ་ནེ་ཛུ་ཝེ་ལ་སྲིད་འཛིན་དེ་དངོས་གནས་དྲང་གནས་གི་རེད། ཞི་ཅིན་ཕིང་དང་དེ་ནོར་ཐི་ཀོ་རི་ཡ་གི་ཁོང་ཚོ་སྲིད་འཛིན་དེ་ཚོ་འདྲ་བོ་འདྲ་བོ་རེད། ཡིན་ནའི་ལས་ངས་ག་རེ་ལབ་གི་རེད་ཟེར་ན། ཨ་རི་གི་ད་ལྟ་རྒྱུ་མཚན་དེ་ཚོ། རྒྱུ་མཚན་ཁོ་རང་ཚོ་བཤད་རྒྱུ་ཅིག་ཅིག་ཐ་མག་ཉེས་རྡུང་དང་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་ཁ་ལ་གཡར་བསྡད་རེད་མ་གཞི་རྒྱུ་མཚན་དངོས་གནས་དེ་མ་རེད་ཟེར། རྒྱུ་མཚན་དངོས་གནས་དེ་ག་རེ་ཟེར་ན། སྣུམ་རང་རེད་ཟེར། ད་རྡོ་སྣུམ་སྣུམ་ཉོ་ཡ་དང་དཔལ་འབྱོར་སྐོར་རང་རེད་ཟེར་དེ་ལབ་ཡོད། ད་དངོས་ཡོད་གནས་ཚུལ་དེ་ད་སོ་སོ་ག་རེ་ཡིན་པ་མཁྱེན་ན་ཡག་པོ་ཡོད་རེད་བ། འོ་དེ་རེད། རྒྱུ་མཚན་མང་པོ་དེ་འདྲ་ཅིག་རེད། ད་ཉེ་ཆར་ལ་འཛམ་བུ་གླིང་ཚོགས་མི་གི་འཛམ་བུ་གླིང་ཚོགས་མི་ཟེར་ན་ཡུ་རོབ་རྒྱལ་ཁབ་མང་པོ་ཞིག་གིས་ལབ་གི་ཡོད་རེད། གལ་སྲིད་ཌོ་ནལ་ཁྲམ་ཕ་གིས་ག་རེ་ལབ་གི་ཡོད་ཟེར་ན། ད་ཝེ་ནེ་ཛུ་ཝེ་ལ་ནས་སྣུམ་དེ་ཚོ་ཉོས་ནས་ཝེ་ནེ་ཛུ་ཝེ་ལ་མི་ལ་ཕར་བེད་སྤྱོད་གཏོང་གི་ཡོད། ཡག་པོ་བྱེད་གི་ཡིན་ཟེར་སྐད་ཆ་དེ་ཅིག་བཤད་གི་ཡོད། ད་ཕར་ཕྱོགས་དེ་ཚོ་ག་རེ་ལབ་གི་ཡོད་ཟེར་ན། ཉེ་ཆར་རྣམ་པ་ཚོ་མཁྱེན་གི་རེད། ད་ལོ་འཛམ་གླིང་ཞི་བདེ་གཟེངས་རྟགས་དེ་ཝེ་ནེ་ཛུ་ཝེ་ལ་གི་བུད་མེད་ཅིག་ལ་རག་ཡོད་རེད། བུད་མེད་དེ་ཁོ་རང་སྔོན་མ་འོས་ལངས་ནས་ད་ལྟ་དེ་མ་དུ་རོ་མཉམ་དུ་འོས་འགྲན་བསྡུར་བྱས་ནས་བུད་མེད་དེ་ཐོབ་ཡོད་རེད། ཡིན་ནའི་ད་ལྟ་ཝེ་ནེ་ཛུ་ཝེ་ལ་སྲིད་འཛིན་གྱིས་བརྙས་བཅོས་བྱས་དྲག་གནོན་བྱས་ནས་གང་ལྟར་བཙན་བྱོལ་ལ་འགྲོ་དགོས་དེ་འདྲའི་ཆགས་པ་རེད། ད་བུད་མེད་དེ་གིས་ཁ་སང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཌོ་ནལ་ཁྲམ་ཕ་གི་གཞུང་མགོ་རྟིང་སློག་ཡ་ཐུགས་རྗེ་ཆེ་ཟེར། ང་ཚོ་གི་ག་རེ་ཟེར་དགོས་རེད། སྲིད་འཛིན་ཟིན་པ་ཐུགས་རྗེ་ཆེ་ཟེར། ད་ང་ཕར་ཡོང་ནས་སྲིད་འཛིན་ང་བྱེད་ཀྱི་ཡིན་ཟེར་ཁོ་དེ་ལབ་ཀྱི་ཡོད་རེད། མི་ཚང་མས་གི་ལབ་ཀྱི་ཡོད་རེད། ད་དངོས་གནས་དྲང་གནས་ཀྱི་ཨ་རི་གི་སྲིད་འཛིན་ཌོ་ནལ་ཁྲམ་ཕ་གི་འགྲོ་བ་མིའི་ཐོབ་ཐང་མང་གཙོ་ཝེ་ནེ་ཛུ་ཝེ་ལ་མི་མང་ལ་བསམ་བློ་གཏོང་མཁན་ཡིན་ན། ད་དེ་བུད་མེད་དེ་ཝེ་ནེ་ཛུ་ཝེ་ལ་ལ་སྲིད་འཛིན་བྱེད་དགོས་ཡ་གི་སྲིད་འཛིན་བྱེད་བཅུག་དགོས་ཡ་དེ་ཐོབ་ཐང་དེ་སྤྲད་དགོས་ཀྱི་རེད་ཟེར། དེ་ལབ་དུས་ཙམ་པ་ལ་ཌོ་ནལ་ཁྲམ་ཕ་ག་ལ་ཨོ་ཡོང་གི་མ་རེད་ཟེར། གང་ཡིན་ཟེར་བ་ཡིན་ན་དེ་བུད་མེད་དེ་ལ་ཝེ་ནེ་ཛུ་ཝེ་ལ་ཁོ་རང་ཚོ་གི་མི་མང་ལ་རྒྱབ་སྐྱོར་ཡོད་མ་རེད་ཟེར་དེ་ལབ་རེད། ད་མི་མང་ལ་རྒྱབ་སྐྱོར་ཡོད་ནས་མོ་སྔོན་མ་འོས་ཐོབ་རེད། ཡིན་ནའི་ད་ལྟ་གསང་བའི་དགེ་བྱེད་པ་དེ་མ་ མ་དུ་རོ་ད་ལྟ་ཨ་རི་གི་ཟིན་སྡོད་རྒྱུ་དེ་གི་མོ་བཙན་བྱོལ་ལ་འགྲོ་གི་བྱེད་དགོས་རེད་བ། གལ་སྲིད་དངོས་གནས་དྲང་གནས་གི་ཝེ་ནེ་ཛུ་ཝེ་ལ་མི་ལ་བསམ་བློ་གཏོང་མཁན་ཡིན་དང་འགྲོ་བ་མི་ལ་བསམ་བློ་གཏོང་མཁན་ཡིན་དང་མང་ཚོགས་ལ་བསམ་བློ་གཏོང་མཁན་ཡིན་ན་དེ་བུད་མེད་དེ་ཚུར་ཡོང་བྱས་ནས་གཞུང་དེ་ཟིན་བྱེད་དགོས་རེད། ཡིན་ན་དེ་ཟིན་བྱེད་དགོས་ཡོད་མ་རེད། རྒྱུ་མཚན་དེ་གཙོ་བོ་ད་ཅི་རྩ་བའི་གི་སོ་སོ་ཧ་གོ་ཡ་དེ་གལ་ཆེན་པོ་ར། འོ་དེ་ཅིག་མཐོང་སོང་། ཨ་ནི་གཉིས་པའི་ཆ་ནས་ད་ད་ནང་ཞོགས་ཀས་ནས་བཟོ་ལ་ད་ཨ་རི་གི་ག་རེ་ལབ་གི་ཡོད་རེད་ཟེར་ན། ཕྱི་སྲིད་བློན་ཆེན་མར་ཀོ་རུ་བིའོ་ཁོང་ཚོ་གསར་འགོད་གསལ་བསྒྲགས་ནང་ག་རེ་ལབ་གི་འདུག་ཟེར་ན། ཝེ་ནེ་ཛུ་ཝེ་ལ་གི་སྣུམ་དེ་ཚོ་ཨ་རི་གི་ཉོ་ཨ་རི་གི་སྟངས་འཛིན་བྱེད་ཡོང་གི་ཡིན། ཝེ་ནེ་ཛུ་ཝེ་ལ་ལ་འཛམ་བུ་གླིང་གི་ནང་ནས་གཏེར་ཁ་གི་རིགས་མང་གི་ནི་སྣུམ་གི་མང་གི་ནི་ཝེ་ནེ་ཛུ་ཝེ་ལ་རེད་ལབ་གི་ཡོད། ད་དེ་ཡོངས་གྲགས་རེད། རྣམ་པ་ཚོ་ཚང་མས་མཁྱེན་གི་རེད། ད་དེ་གི་ཝེ་ནེ་ཛུ་ཝེ་ལ་སྣུམ་དེ་ཌོ་ནལ་ཊམ་པ་དང་ཁོང་ཚོ་ད་གསར་འགོད་གསལ་བསྒྲགས་ནང་ག་རེ་ལབ་གི་འདུག་ཟེར་ན། ཝེ་ནེ་ཛུ་ཝེ་ལ་སྣུམ་དེ་ལུང་པ་གཞན་དག་ལ་ཉོ་མཁན་ལ་བཙོང་གི་ཡིན་ཟེར། གོང་མར་ཀེཊ་པ་རའི་སི་ནང་བཞིན་དུ་ནི་དེ་ཁྲོམ་ར་ལ་གོང་ག་འདྲས་ཀྱི་ཡོད་པ་བཞིན་དུ་དེ་ག་ནང་བཙོང་གི་ཡིན་ཟེར། དེའི་པེ་ཤག་དེ་ཨ་རི་དང་ཝེ་ནེ་ཛུ་ཝེ་ལ་གཉིས་བགོ་བཤའ་རྒྱག་འགྲོ་གི་ཡིན་ཟེར། ཝེ་ནེ་ཛུ་ཝེ་ལ་མི་མང་ལ་ཕན་ཐོགས་ཡ་ཅིག་ཨ་རི་ལ་མི་མང་ལ་ཕན་ཐོགས་ཟེར་བཟོ་ཡོང་གི་ཡིན་ཟེར། པེ་ཤག་དེ་ག་འདྲས་བགོ་བཤའ་རྒྱག་གི་ཡིན་མིན་ག་འདྲས་སྟངས་འཛིན་བྱེད་གི་ཡིན་མིན་དེ་ཌོ་ནལ་ཊམ་པ་ང་རང་ཨ་རི་གི་སྲིད་འཛིན་ཡིན་པའི་ཆ་ནས་མི་སྒེར་རང་ལ་ཐག་གཅོད་བྱེད་གི་ཡིན་ཟེར་ལ་སྐད་ཆ་དེ་འདྲ་བཤད། ད་དེའི་སྐད་ཆ་དེ་ཚོ་ཚང་མ་སླེབས་གི་དེ་ཚང་པ་ལ། ད་ག་ལེ་ག་ལེ་སྐད་ཆ་སླེབས་ཡ་དང་ཚང་མ་གྱིས་འདང་བརྒྱབ་པ་ཡིན་ན་ག་རེ་བསྟན་གི་ཡོད་རེད་ཟེར་ན། ཨ་རི་གི་ཝེ་ནེ་ཛུ་ཝེ་ལ་གཞུང་མགོ་རྟིང་སློག་དགོས་ཡ་དམིགས་ཡུལ་དེ་མཐའ་མ་ཉེས་དང་འགྲོ་བ་མིའི་ཐོབ་ཐང་མང་གཙོ་ལ་ག་གུ་ཅིག་བསམ་བློ་བཏང་མེད་པ། ཨ་རི་རང་གི་དཔལ་འབྱོར་དང་ཨ་རི་རང་གི་སྣུམ་ཨ་རི་རང་གི་ཁེ་བཟང་བསམ་བློ་བཏང་ཡོད་པ་དེ་ནི་ར་གསལ་བོ་འཕྲད་གི་ཡོད། ད་ངས་དེ་གི་དེ་ལ་ཅིག་འགྲིག་རེད་འགྲིག་མ་རེད་ཡག་པོ་རེད་ཡག་པོ་རེད་དེ་ཞུ་གི་ཡོད་མ་རེད། རྣམ་པ་ཚོ་ངས་ག་རེ་ལབ་གི་རེད་ཟེར་ན། དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་དེ་ལབ་ཡོད་རེད། དེ་གཅིག་གཉིས་པའི་ཆ་ནས་ད་མི་མང་པོ་ཅིག་གིས་ག་རེ་ལབ་གི་རེད་ཟེར་ན། ཝེ་ནེ་ཛུ་ཝེ་ལ་ཁོ་རང་ཚོ་མི་མང་དེ་ཚོ་དགའ་བོ་བྱེད་གི་འདུག་འགྲིག་ཡོད་རེད་ཟེར། དེ་ལྟ་སྟངས་དེ་ཚོ་ནོར་གི་རེད་དྲན་གི་འདུག་རྒྱལ་རབས་ནང་ལྟ་བ་ཡིན་ན་ཨ་རི་གི་2003ལོ་བུ་ཤི་སྲིད་འཛིན་སྐབས་སུ་ལ་ཨི་རག་གི་ས་ཟ་བ་རེད་བ། ཨི་རག་གི་ལ་ཟ་དུས་ཙམ་པ་ཨ་རི་གི་རྒྱུ་མཚན་ག་རེ་བཤད་རེད་ཟེར་ན། ཨི་རག་གི་ལ་དབྱིན་ཇི་སྐད་དུ་ན་ mass destruction weapons བས་ཏེ། ནུས་སྟོབས་གཅིག་གི་ཐོག་ནས་དཔེར་ན་འཛམ་བུ་གླིང་ཧ་ལམ་མ་ཟེར་ན་འགྱུར་བ་གཏོང་ཐུབ་མཁན་དེ་འདྲའི་གི་རྫས་འགྱུར་གི་རེད། མཚོན་ཆ་དང་དེ་འདྲའི་འདུག་ཨི་རག་གི། དེ་བྱས་ནས་ཨ་རི་གི་ཟིན་གི་ཡིན་ཟེར། 2003ལོ་ཨ་རི་གི་ཨི་རག་ས་ཟ་བ་རེད། 2003གི་རྗེས་ནས་དེ་བར་དུ་ཨི་རག་གི་ལུང་པ་ག་འདྲའི་འདྲ་བོ་ཆགས་སོང་། མི་ས་ཡ་ཟིག་གྲོངས་པ་རེད། མི་དེ་ཚོ་ལྟོགས་ཤི་ཐེབས་ཡ་བྱུང་བ་རེད། ཨ་ནི་ལ་སི་ཨ་རིའི་དམག་མི་མར་ཕྱིར་འཐེན་བཟོ་དུས་ཙམ་པ་ཨི་རག་གི་ལུང་པ་ཐལ་བ་ནང་བཞིན་བཟོ་སླེབས་སོང་། དེ་ནང་བཞིན་རེད། དེ་མ་གཏོགས་སུ་གྱུར་པའི་ཕ་གིའི་དངོས་གནས་དྲང་གནས་མི་མང་ལ་ཕན་ཐོགས་ཡ་ཞིག་དང་མི་མང་ལ་ཅིག་ཡག་པོ་ཆགས་ཡ་ཞིག་རྩ་བ་ཉིད་ནས་ཡོད་མ་རེད། དེ་སྐབས་སུ་2003ལོ་ཨི་རག་གི་ཨ་རི་གི་ས་ཟ་དུས་ཙམ་པ་ཡང་མི་མང་པོ་མང་པོ་གི་དགའ་བོ་བྱས་པ་རེད། སངས་རྒྱས་རྒྱ་ནག་ཁོར་དེ་ནས་ཨོ་ཨི་རག་གི་བདེ་བ་ཐོབ་སོང་། ཨི་རག་གི་རང་དབང་རག་སོང་ཟེར། ཡིན་ནའི་ལས་ད་དེ་སྐབས་སུ་མི་མང་དེ་ཧོ་དེ་ཁ་ལ་གཉའ་གནོན་བྱས་བསྡད་རྒྱུ་དེ་མར་ཅིག་ཁྲིད་འགྲོ་དུས་ཙམ་པ་རང་དབང་དང་ཞི་བདེ་ཞེ་པོ་རག་གི་རེད་དྲན། ཡིན་ནའི་ལས་ཕར་ཕྱོགས་དེ་གཉའ་གནོན་བྱས་བསྡད་མཁན་དེ་མགོ་ནས་གཉའ་གནོན་བྱེད་མཁན་ཅིག་སླེབས་ཡོད་པ་དེ་ཧ་གོ་གི་མི་འདུག་ཨོ་ད་བསམ་བློ་གཏོང་སྟངས་འདྲ་བོ་དེ་འདུག་སེ་རེད། ཨ་ནི་ཀྱི་ད་དེ་མཐའ་ལ་ད་ཨ་རི་གི་ད་ལྟ་ཝེ་ནེ་ཛུ་ཝེ་ལ་སྲིད་འཛིན་དེ་ཨ་རི་ལ་ཁྲིད་ད་ལྟ་ད་ཁྲིམས་ཁང་ནང་འགྲོ་དང་འགྲོ་བཞིན་པ་ཡོད་རེད་བ། ད་དེ་ཚོ་ཡང་རྗེས་ལ་རྣམ་པ་ཚོ་དེ་འདྲའི་ག་རེ་ཟེར་དགོས་རེད། དབྱིན་ཡིག་རྒྱ་དང་དེ་འདྲ་ཡིན་པ་ན་འུ་ལ་མཁྱེན་ཁྲིད་དང་ཡང་ཨ་རི་གི་ཁྲིམས་ཁང་ནང་ད་འགྲོ་སྟངས་ག་འདྲ་ག་འདྲ་རེད། ད་ཁ་ཚོ་གཟའ་ཟླ་བ་ལ་ཁྲིམས་ཁང་ནང་གཅིག་འགྲོ་ཚར་བ་ཁྲིམས་དཔོན་ག་འདྲ་ཞིག་ཡོད་རེད། དེ་གི་བརྒྱུད་རིམ་ག་འདྲ་རེད། ད་འདི་གི་ཁྲིམས་ཀྱི་ཐོག་ནས་ག་ཚད་ག་ཚད་འགོར་གི་རེད་ཟེར་ནས་དེ་ཡང་རྗེས་ལ་བརྙན་གཅིག་བཟོ་ན་དྲན་སོང་། འོ་དེ་ཡིན། རྣམ་པ་ཚོ་དེ་མ་ཤེས་མི་ཟེར་མཁན་མི་འདུག་ཨ་ནི་རྗེས་མའི་ལེ་ཚན་མཇལ་ཡོང་གོ། ཚང་མ་ཐུགས་རྗེ་ཆེ།